ཡ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་བརྙན་ཐུང་ཞིག་བཟོ་དགོས་བསམ་སོང་ཡ། ག་རེ་ང་ཚོ་ནང་མི་ཚང་མ་ཞིག་ད་ང་ག་རེ་མ་སུ་རི་ལ་འགྲོ་ཉི་མ་བཞི་རིང་ལ་ཡ། དེ་ལ་གནམ་གཤིས་ཚ་བ་ཚ་པོ་དང་ཡ་མ་སུ་རི་ལ་གནམ་གཤིས་ག་འདྲ་ཡིན་མིན་ཧ་གོ་མ་སོང་། གནམ་གཤིས་ཡག་པོ་ཡོད་ན་འགྲིག་ས་རེད་ཡ། ད་དེ་དུག་ལོག་ཚང་མ་པེག་བྱེད་ས་ཡིན་པ། དེ་ནང་ལོགས་ལ་ང་དང་ཨ་མ་གི་དུག་ལོག་རེད་ཡ། དུག་ལོག་མང་པོ་འཁྱེར་མེད། ད་ཉི་མ་གསུམ་བསྡད་ར་ཉི་མ་བཞི་པ་མར་ལོག་སླེབས་རེད་ཡ། ད་ང་ད་མ་སུ་རི་ལ་སྔོན་མ་སྔོན་མ་འགྲོ་མྱོང་ཡ། ལོ་10་11་ཨ་འདྲ་སྔོན་ལ་འགྲོ་མྱོང་ཡ། དེ་རྗེས་ད་འགྲོ་མྱོང་མ་མྱོང་། ད་ག་འདྲའི་འགྱུར་བ་ཐེབས་མེད་ཅིག་ད་ཡིན་ད། ང་ལ་སོ་རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ཀུན་དགའ་བདེ་ཆེན་མོ་ར་བི་ཛི་རེད་དེ། བདེ་ཆེན་གྲ་སྒྲིག་བྱེད་ས་ར། བདེ་ཆེན་བདེ་ཆེན་སྙིང་རྗེ་པོ་བྱ་ཤ་ཨ་མ། དེ། ཏོ་ཏོ་འདི་གྱོན་ཟེར་རེད་བདེ་ཆེན། ད་བདེ་ཆེན་རེད་འདྲི་ས་རེད། ཆུ་ཚོད་ང་ཚོ་7:59་རེད་ད། ཆུ་ཚོད་8་པ་ལ་སླེབས་འོར་ད་སྐར་མ་གཅིག་པ་ནི་མེད་ད་མོ་ཊ་སླེབས་ལ། ང་ཚོ་འགྲོ་རེད་ར་བདེ་ཆེན། དེ་མོ་ཊ་ནང་འཛུལ་ས་ཡི་ཚ་བ་ཡོད་འདུག་ཨ་མ་བདེ་ཆེན་དེ། བདེ་ཆེན། ཀུན་དགའ་བདེ་ཆེན་ཁ་ཅིག་དེ་དང་འདུག་བདེ་ཆེན། བདེ་ཆེན། ཨ་མ་ད་ཚེ་ལེམ་ཅ་ལག་ལེས་ལང་རོ་ཤོ། ཨ་དེ་ནི་མ་ཐོན་འགྲོ་ཡོང་པ་ཤར་རྒྱ། ཚ་བ་ཞུ་ད། ལགས་སོ། ད་ལྟ་ཚང་མ་ཡག་པོ་འདུག་ལམ་ཁ་ཆགས་ད་ཚང་མ་དགོང་དག་འདིར། ཨ་ཡོ། གོ་མ་ནས་རོ་ཨ་ཡོ་ད་མ་ན་ལི་མ་ན་ལི་མ་སུ་རི་ལམ་མང་ཆེ་སྐྱོ་སྐྱོ་འགྲོ་རེད་ད་ཡ། ལགས་སོ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདྲ་ལས་ཤ། ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ངན་ད། ས་ཆ་འདི་རོ་ཇ་ལ་ཀ་སི་ན་ཆ་དུང་ས་ཡ། ང་ཚོ་མོ་ཊ། ཊེག་སི་ལ་གྱུར་དང་ང་ཚོ་མོ་ཊ་ལ་ཡ་ཇ། ལམ་ཁ་འདི་རུ། ལམ་ཁ་དེ་མ་ཚ་དང་པོ་འགྲོ་ཡོད་ད། ལགས་སོ་རྣམ་པ་ཚོ་ཏིང་ཏིང་བྱུང་ལོ། ད་ད་ལྟ་རང་ང་ཚོ་འདི་ལ་བཀག་ཡོད་ར། ག་ལ་ང་ཚོ་ཌའི་ཝར་བྱེད་མ་རེད་དེ་ཁོ་ཁ་ལག་ཟ་རྒྱུ་རེད་དོ་ཡང་ཁོ་བྷི་རེག་ཕ་སི་ཟ་ཡ་ལ་ཟེར། འདི་འདི་བཀག་ཡིན་པ། ལམ་ཁ་ང་ཚོ་ཨ་ནི་རོ་ར་ཤིག་ཤིག་ཟེར་ཡང་འདི་ང་ད་འདི་ཚོང་བ་ཆུ་ཆུ་ཆུ་རོ་དུ་ཡ་ཀུ་ཀུ་རི་རོ་ཉོ་གོ་སོང་། འདི་ཁ་ས་གོ་རོ་ཟ་ཡིན་རོ་ཟ། དེ་ནང་མི་ཚང་མ་ཐོན་སོང་། དེ་ཞིག་སྒོ་ན་ཡིན་ཟེར་ལམ་ཁ་སྐྱོ་སྐྱོ་འགྲོ་ད་ཡ་དེ། མཉམ་དུ་ནང་ལོགས་ལ་ཨེ་སི་བཏང་བཞག་ཡ་ར། ལགས་སོ་ཡ་རྣམ་པ་ཚོ་ཏིང་ཏིང་ཞིག་གོ་ལམ་ཁ་ད་སྐྱིད་ཉག་འོ་འདུག་ད་ར་ཕྱོགས་འདི་ཚོ་ཁོར་ཡུག་འདི་ཚོ་སྐྱིད་ཉག་འོ་འདུག་ཡ་ཡིན་ནའི་ཡ། འགྲོ་ས་འཇོན་མ་རེད་ཚང་མ་འདྲི་རེད་ཤི། ཡ་ཡ། དེ་ཅི། དེ་ཕྱིན་དེ་ག་རི་ན་ཉ་ཉ་པར་དེ་སྟ་སྤྲོ་ཅེ་ཕྱིན་ཡ་འགྲོ་ནི་ཕྱིན་དེ་ཅི། ད་ད་ན་འགྲོ་ད་དེ་ཨ་མ་དེ་ད། དེ་ང་ཀུ་རུ་ཤི་ཉོ་ལེན་པ། པ་ལ་དེ། ཆ་དུང་དེ་ཤི། པར་པི་ཤི་དེ་སེང་དེ་ལོ་ཆ། ཆེ། ཀུ་རུ་ས་ཡིན་དུ་ས། སེམས་བདེ་བདེ་སྐྱིད་ཆེ་སྐྱིད་དེ་སྐད་ཤ་སྐད་ཤ། ཆུང་མི་སྐྱོ་ཚང་མའི་སྐུ་ལ་ལེགས་ཤ། བདེ་ཆེན། རྩུབ་སྟེར་མ། ཁ་ཆུ་ད། ཨ་ཡོ། དེ་ད་ང་ཚོ་ཐོན་དེ་ཡོད་མ་སུ་རི་ལ་ཤ་ཀ་འགྲོ་ཡ་འདུག་ད། མ་སུ་རི་ལ་མཇལ་ཡོང་ལབ་བདེ་ཆེན། ཨ་ས། ནང་ལ་ཊ་རེ་ཕིག་ཡོད་ཤི་དེ། ནང་ལ་ཊ་རེ་ཕིག་ཁར་ཤ་ད་ད། ང་ཚོ་ཀེམ་ཌི་ཕོན་ཡར་ལེན་པ་ད་མར་ལོ་ང་ཚོ་རུམ་ལ་ས་བརྗོད་ར་འོན་ཏེ་འགྲོ་ཡོད། དེ་ད་ཏིས་ཐར་སི། ནས་ད་ར་ཡང་ཊ་རེ་ཕིག་ཞུ་དུ་ཡང་། དེ་ལེགས་ཤོས་འདུག་མར་འགྲོ་ངེས་ཡག་པོ་འདུག་ད་ཡ་ཚང་མ་ཊ་རེ་ཕིག་ཞུ། སྟབས་བདེ་བདེ་ཡོད་ལམ་ལ་དེ། ད་དེ་ཧོ་ཊེལ་ཚེ་དེ་ཡོད་བེ་བི་ཡིན་ཏེ། ཊ་རེ་ཕིག་མང་ཞུ་ཡོད། ང་ཚོ་ནི་ཧོ་ཊེལ་གཉིས་ནི་བུག་བྱེད་བྱ་ཡོད། ཧོ་ཊེལ་ག་ཡིན་མེད་མ་གཉིས། ད་ཚང་མ་དེ་གཉིས་ཟེར་ཡ་འགྲོ་དེ་ཤི། ད་ཚང་མ་ཟེར་ཏེ། དེ་ཡིན་ཏེ་དེ། མ་དེ་ར་སྟེ། ནེ་ཅར་ལ་བསྡད་པ་རེད། ཨོ། གཅིག་ཚེ་བ་ཚ་གཅིག་ཚེ་ཚང་མ་དེ། ཨ་ཡོ། ད་དེ། ཡ་དེ་ཟ་འོ་དེ་ད། ཧོ་རོ་གདོང་ཡོད་ཞུ་ཅིག་སྦུག་ཆེ་ཤ། ཨ་ཅོ་འཛོམས་རེ་བྱེད་ངེས། ཞུ་ཛའོ་དུ་ཟེར་པ་ལ། གང་པ་ཉི་མ་གཅིག་རང་ཅིག་སང་ཉིན་ལོག་གར། ཧོ་ཊེལ་ལས་ཏེ་འདི་རེད། ནེ་ཅར་ལེམ། གཅིག་ཡག་པོ་འདུག་ག་ལ་ད་ག་རི་ཡ་སྐྱེ་གུང་མི་འདུག་སྐྱེ་བོ་ཆེ་ཉེར་ཞེ་མ་ལོར་སྐྱེ་མ་འོ་ར་ཡིན་ན་ཡིན་འདི་ར་མོ་ཊ་སྐྱེ་གོ་ཆེ་ཉི་སྐྱེ་བོ་ཤོར་གི་མ་ར། དེ་རེད་དེ་ད་ཐ་མ་དེ་ར་ས། क्या होटल बना दिया इस वाले। बढ़िया है, आप देखो तो सही। ཨ་ཡོ། མོ་ར་ན་ཨི་སི་བཏང་ཆུ་མ་སི་ཀི་མ་དེ་མ། པར་རྒྱབ་ག་ཚང་ངུ་ད་ཅི་ད་དེ་རེད་ནི་མ་ལོར་ལ་ཧོ་ཊེལ་ཚེ་ལྡན་པ་རུམ་དེ་ར་མ་ས། ཐ་མ་དེ་ར་སྟེ། རུམ་དང་པོ་འདིར་ང་ཚོ་ཞིག་དེ་ད་རུམ་གཉིས་ལྔ་ཡར། རུམ་དང་པོ་དེ། ནང་ལོགས་ཚོ་ཏིས་ཀོ་0.5ཤོག་ནང་ཚོ་ཨ་འདྲ་ཞིག་འདུག་དེ་ལ་ཁྱིམ་ཉོ་ད་བིའུ་དེ། ཨ་ནི་ཉལ་ཁྲི་ཆེ། ཊི་ཝི། དེ་ཤེལ་སྒོ། ཨ་ནོ་ལེན་པ་ཐོ་ལོ་ལོ་ལོ་རོ་ཁྱོད་ན་རྒྱུ་དང་མོ་ཊ་ནང་ལ། ཨ་ནི་གསང་སྤྱོད་ཁྲུས་ཁང་དེ། དཔེ་གཙང་མ་འདུག་གཙང་མ་དང་འོད་གཙང་མ་དེ་ཡ། དེ་དང་། དེ། ཕྱི་ལོགས་ལ་སྐྱིད་པོ་ཕྱིན་དེ་ད་ཇ་བཏུང་ཕྱིན་ཡ། དེ། ཉང་རེ་ལས་དེ། ཀྱི་མེ་ཧ་ད་ལྗང་གུ་ལྗང་གུ། དེ་དང་ང་ཚོ་རུམ་གཅིག་ཕ་ལ་ཡོད་ཡ། རུམ་གཉིས་ལྔ་ཡ་རེད་པ་ལ་མ་གཅིག་དང་ནི་ཨ་ཅག་ང་རང་གཉིས་རུམ་གཅིག་ཡ། དེ་དང་། ང་ཚོ་རུམ་གཉིས་ཡ་འདིར་དེ། དེ་ཅིག་ཆེ་དེ་ཕ་དུ་ནི་ཡ། གསང་སྤྱོད་ཁྲུས་ཁང་ཆེ་གཙང་མ་ག་འདྲ་འདུག་ནང་ལོགས་འགྲོ་བ་དང་པོ་ཉལ་དེར་ཤེལ་སྒོ་འདུག་ར། ཤེལ་སྒོ། དོ་ལོ་དཀར་ས་ཆེ་ལྟད་མོ་ལྟ་ས། དེ་པ་ལང་། དེ་ན་ཚང་མ་ཅ་ལག་བཞག་ས་རེད། ཚང་མ་སིང་ངེར་དེ་ཆེན་ཁ་ལ་ཟེར་བཏང་བ་དེ། འདི་ཡང་ཕྱི་ལོགས་ནས་ཀྱི་མཉམ་པོ་བི་འདུག་ཕ་རེད་ད། དེ་དེ་ས། ཝའོ་མ་སུ་རི་ལ་ག་རེ་སྐྱིད་ལ་བ། རླུང་བུ་ཡོད་ཡ་ཡོད་གྲང་མོ་རླུང་བུ་གྲང་མོ་ཡ། ང་ཚོ་གཞིས་ཆགས་དེ་ན་རླུང་བུ་ཚ་བོ་ཡ། ཉི་མ་ཤར་ནས་རླུང་བུ་གྲང་མོ་སྐྱིད་པོ་ཤི། དེ་ནང་ལ་དེ་ཨ་མ་སྟེ་ཤི། འདི་རེད་ང་ཚོ་རུམ། དེ་བཞིན་དེ། ཝ། ཏིང་གི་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 ཏིང་གི། མ་རེད་ག་ལོན་འདི་རང་རེད། རུམ་གཅིག་ག་རེ་ཡག་པོ་ལབ་བ། ཕ་མར་རོར་ཀྱི་མ་ལ་གི་སི་ང་ཚོ་རུམ་གླ་བ་ཡིན་ན་ལེན་འདི་ར་ཡང་ཁོང་ཚོ་ག་རེ་ཡིན་དེང་སང་མོ་ཊ་མང་པོ་ཞུགས་འདུག་ཡ། དེ་སྐད་ཚ་བོ་ད། ད་འདི་ད་ཡོ་ཁུ་སིམ་མེ་རེ་ས་ཆ་ཡོ། མར་རོར་གྱི་ནང་ལོགས་འཛུལ་དུ་ཤོ་བད། ས་ཆ་ཁུ་སིམ་མེ་བྱས་ཡག་པོ་འདུག་ད་ཉི་མ་གཅིག་ང་ཚོ་དེ་བསྡད་རེད། ཨ་ནི་ཉི་མ་གཉིས་པ་གསུམ་པ་འདི་ཚོ་རུམ་གཞན་པ་རེད། འདི་རྣམ་པ་ཚོ་ལ་བརྙན་ཐུང་ཐུང་ཐུང་བྱུང་མ་རེད། ལགས་སོ། ཨ་ནི་ད་ལྟ་འདི་ང་ཚོ་ཇ་འགྲོ་ཤི་ང་ཡིན་པ། ནང་ནས་ཡོད་བག་ལེབ་དང་ཨ་ལུ་རོ་ཁྱིན་ལེན་དང་ཟས་ཆུང་མ་ལམ་པ་ཀྱི་མ་ལ་ར། ད་དེ་པ་ལི་སི། ད་འོ་འདི་ཟ་ཨ་ནི་ལོས་ལོས་ཕྱིན་བསྡད་པ། ཨ་ནི་རྗེས་ལ་དགོང་དག་མར་ལོར་འཁྱམ་པོ་འགྲོ་ན། འོ་འདི་བརྙན་ཐུང་ཏིས་ད། དེ་ནི་ག་ཞིག་ག་ར་ཡི། རྒྱན་པ་ལ་སྐད་རྒྱན་ལགས་སོ། ཨ་མ་ག་འདྲ་འདུག་རུམ། དེ་ཡག་ག་འདུག་ཆེ་འདུག་དེ་བཞིན་ན་མོ་སྟེ་དེ་ཡོད་དེ། ད་ཞོགས་པ་ཨ་ཅེ་བག་ལེབ་ད་འདི་ཟ་བ་ར། བག་ལེབ་ད་ང་ཚོ་ཨ་ལུ་ཁྱིན་ལེ་ཡ་ཞོག་འདི་ལམ་ཁ་ལ་ཟས་བྱུང་མ་སི། ད་དེ་ཧོ་ཊེལ་ནས་ཇ་ཞིག་ང་ནི་ང་ཚོ་ཟས་ཡིན་ཏེ། ཏི་རེ་ལེ་ཇ་གི་ལེ་སྟག་ད། ཉ་ར་ཇ་ཡི་ལེ་ཀི་ཨ་ཡ། ཁ་ལ་ཟ་དེ་ཡོད་བག་ལེབ། ལམ་ཁ་ཡིན་མ་ཟས་དང་ཚོ་འདི་ར། ང་ཚོ་ཡ་ཧོབ་ཏེ་ར། ད་ལྟ་ས་དེ། ཆུ་ཚོད་ང་ཚོ་དང་པོ་ཟིན་ལ་རོལ་སར། ད་ཁ་ལག་ཟ་ཨན་ཏིས་གཉིས་སུ་རྒྱན་པ། དེ་བཞིན་ཁ་ལག་ཟ་དེ་ཤི་དེ་ཕ་ལ། དེ་ཆེ་ཡམ་མི། ཅུང་སྤེ་ཚུ་ལ་དེ་དེ་མ་སྤེ་ཡོད་པ་དེ། དེ་ངའི་ཅི་ཨའུཊ་ཕིཊ། དེ་ཅི་དེ་ལ་སྙིང་རྗེ་མོ་རྗེ་མོ་ཁྱེད་འདི་ད་དེ། ད་ང་ཚང་མ་གྲ་སྒྲིག་བྱེད་སེམས་པ། ད་ཁ་མ་ད་འགྲོ་ད་འགྲོ་ར། ད་དེ་ནང་མི་ཚང་མ་ཅི་ཡ། དོན་ལོ་ཁྱོད་ཚང་མ་གྲ་སྒྲིག་བྱེད་སེམས་པ། ད་ང་ཚོ་འགྲོ་ཡིན། བ་ཚ་ཀྱི་མ་མ་ལོ་ལ་ཀུ་མ་ཀུ་མ་ལ་ད་ཅི། ཨ་ཡོ་ཆོ། ཁོ་ར་རྒྱ་གར་བྲོས་ལ་ད་ཁ་ནི་ཀུ་མ་ལ་ད་ཅི་ཆོ། ཨ་ཡོ། ད་ལྟ་ཡང་ཆུ་ཚོད་6་པ་འགྲོ་རུ་ཤི། ཨ་ནི་ཕ་ལ་སྐོར་ར་རྒྱག་ཨ་ནི་ལོས་ལོས་དེ་ཁ་ལག་ཟ་བྱིན་བསྡད་པ་དེ་ཉི་མ་དེ། ལགས་སོ། ཨ་ནི་དེ་རིང་མར་ལོ་འཁྱམ་ནས་ཚང་མ་ང་བརྙན་ཐུང་ལྟ་ར་དེ་རིང་འོ་ད་དེ་ཆོ་ལོ་ཚང་མ་བྱེད་ཅིག་མི་འདོད། སང་ཉིན་ཞོགས་པ་ལྟ་བ་བསམ་སོང་། ལགས་སོ། རྣམ་པ་ཚོ་བརྙན་ཐུང་དུ་མིང་ཆེ་གོ། འགྲོ་དེ་ཡོད། ཨ་མ་ཉི་མ་ཡོད་སྙིང་རྗེ་འདྲ་ཐིག་མ་སུ་རི་ལ་ག་རེ་རྒྱུ་ལ་རླུང་བུ་ཡོད་གྲང་མོ་ཁྱེར་བྲལ་འདུག་ང་ཚོ་གི་ཧོ་ཊེལ་འདི་རེད། ནེ་ཅ་རལ་ལེབ། ཨ་མ་ངའི་ཇ་མ་ཕིད་དེ། ཇ་མ་ཆུང་ཆུང་ཡོད་རེད་མཉམ་དུ་ལས། ཨ་ཡོ། ཡང་འདི་ཧོ་ཊེལ་འདི་མི་འདྲ། གེང་ཏིས་ཙའོ་དུ་འདི་དང་། ཏིས་ཐང་ཆད་ཆོག་ཧོ། ཁ་ལག་ཞིམ་པོ་ཟ་འགྲོ་ཡ། ནས་ན་ཅིག་ཟས་ཚན་དེ་ར། ཏ་ཏ་ཏ། ཐང་ཆད་དེ། སྐྱེལ་གྲོངས། ཨ་ཡོ། དེ། ཨ་ཡེ་པར་རྒྱག་དེ་ཤི་དེ། རླུང་བུ་ཡོད་སོ་ཀྱུ། ཝའོ། ཤོ། ཕར་མ་བར་ཕར་ཀྱུ། སྙིང་རྗེ་དེ་འདོད་ལོག་རྒྱལ། སུ། ད་ཡར་ཁྱོད་ད་ལེན་པ། ད་ཞིག་སོ། གེང་ཏིས་ཟ་བ་དང་ད་ཞིག་ཉིད་ཀྱི་པ་ལ་ད་ག་ཅེ་ཁ་སང་ཡིན་དེ་ལ་ཟ་དེ་པ་ལ་ད་གོ་ར་ཞིག་ག་ཡ་མ་ད་ཉི་མ་ཅི་རང་ཅི་ར། པ་ལ་བ་ལ་གུ་དེ་ཤི། ཨ་མ་གནམ་གཤིས་ཡང་འདྲ་མ་སུ་རི། སྐྱུ་ད། ཞི་ཅ་ད་རླུང་བུ་ཚ་བོ་ར་དེ་རླུང་བུ་སྐྱུ་རླུང་བུ་གྲང་མོ། དེ་ཅི་དེ། དེ་ཅི་དེ། ཨ་ཡོ། པ་ལ་མ་སུ་རི་ཡང་འདྲ་དོ། ཡག་པོ་དེ་གནམ་གཤིས་སྐྱུ་ད། ཡག་པོ་འདུག་ལ་སི། པ་ལ་རེའུ་ཡག་པོ་འདུག་ལ་འཇུ་ལ་སི། ད་ང་ཚང་མ་འགྲོ་དེ་མར་ལོར་གྱི་མ་ཁྱམས་ཁ་འགྲོ་ཡང་པ། ང་ད་ཉི་མ་ཉི་མ་འགྲོ་ར། ང་དྲན་པ་འོར་མི་འདུག་ཆུང་ཆུང་ག་འགྲོ་ར། ཨ་ཅག་སུམ་ཅུ་ཉི་མ་སློབ་གྲྭ་མ་སུ་ཡོད་ར་ཡ། ཨ་མ་ང་སུམ་ཀ་འགྲོ་ར་འདི་གཅིག་པོ་དྲན་པ་འདུག་ཡ། ཇུས་ཏོ་བཙོང་ཡོད་ན་ཅིག་ཉོ་ཡང་པ་ཁ་སྐོམ་འདུག་ལ་སོ་དེང་སང་འཚང་ཁ་ཞུགས་དང་མར་ལོར་ལ་ཡ་ཊུ་རིསི་མང་པོ་འདུག་ཨ་འདི། དེ་ཊུ་རིསི་ཞུགས་དང་དེ་དེང་སང་མ་སུ་ལ། ཟུར་ལ་དེ་ཚང་མ་བཙོང་གི་འདུག་མེ་གི་ཨ་ཤོ། ཊུ་རིསི་མང་པོ་མི་འདུག་ཨ་མ། ང་དེ་ལ་ག་རེ་དྲན་པ་སོས་ལོ། ཨ་ཙི་ཉི་མ་དེ་ལ་ར་རོ་འདི་བཏང་གོ་མ་རེད། རྟ་བཏང་གོ་ར། འོ་ནི་ང་སེ་དྲན་པ་སོས། ཉི་མ་དེ་རྟ་བཏང་རྒྱུ་དྲན་པ་སོས། དྲན་པ་འོ་རྟ་བཏང་རྒྱུ་དེ་དྲན་པ་སོས། ཞི་ནང་ས་སྙིང་རྗེ། ཞི་ནང་ས་སྙིང་རྗེ། པ་ལ་ད་ཨ་ཅག་གཉིས་ཀའི་སློབ་གྲྭ་གཅིག་པ་རེད། མ་སུ་རི་ཧོམ་སི་རེད། ཨ་ནི་པ་ལ་ཤེས་སི་རེད། ཨ་ལེ། ཨ་ལེ། ཧོ། དེ་ར་དེ་མར་ད་བཟུང་སོང་དེ་རེད། ཨ་ལེ། ང་ཧ་གོ་མེད་ཨ། དེ་མོ་ང་ཚང་མ་དེ་ར་དུན་ལ་ཤ་བ་ད། ཧ་ཧོ་རེད་ཨ་མ། ཚུ་ཤོག་དེ་ཊུ་རིསི་ཞུགས་འདུག་ད། ད་ང་ཚོ་ཁ་ལག་ཟ་ཞོར་ཡ་ཨར་བན་ཧ་ཡིན་གྱི་འདུག་ཁ་ལག་ཡང་ཉོ་དེ་རི་བིའུ་འདི་ཡ་འོན་འདི་འགྲོ་འོན་འགྲམ་འགྲོ་དེ་ཡ། སྐར་མ་12་གོམ་པ་རྒྱག་འོ། དེ་མལ་རོ་ར་ཀི་མ་འོ་ར་སི་ནི་མ་ཚུ་ཤི། ཡག་པོ་ཤི། དེ་སྙིང་འགྲམ་འགྲོ་འདུག་ད་མང་པོ་རུ་ཤི་འདུག་ད། ཆུ་བ་ག་ལ་གྱོན་འདུག་ད་ཨ་འདི་རུ། ཨ་ཙི་ནོ་མོ་ར་ལ་མ་སུ་རི་འགྱུར་བ་ཞུ་ཐེབས་ཤག་ས། ལོ་10་རྗེས་ལ། ང་ད་ལོ་ག་ཚོད་15་འགྲོ་ཡིན་ས་ད་ཆུང་ཆུང་ག་ལི་ཨ་ཙི་ཐུག་ག་छोटी छोटी जो आइटम्स है, ये लो, ये आ गई। ལམ་པ་སུ་བ་སུ་སྙིང་འགྲམ་འགྲོ་རེད། ད། སྙིང་འགྲམ། ད་ཅན་ཅིས། བེག་ལ་ཅི་གོ་དེ་མ། ཀིམ་ཉོ་ད་ཡ་ཝའིབ་དུས་ཀིམ་ཉོ་ཤི། ཨ་ལེ། འདི་གང་ཟག་བོད་པ་ཚོང་བ་ལ། सबके पास जा रही है। འདི་གང་ཟག་བོད་པ་ཁྲོམ་ས་ལ་སྟེ། འདི་ག་འགྲོ་དུས། ཧོ་རྒྱ་ད། Starbucks coffee ལ་འདི་འདི་འདི། སྙིང་རྗེ་མོ་བཟོས་ཤག་དེ་ས་ཡ། འདི་གང་འགྲོ་ཡིན་ཟེར། དེ་ད་དེ། དེ་མ་ཡིན་ཟེར། Open now. སི་ལོ་སི་ཊར་བག་སི་ཚང་མ་བཙུགས་འདུག་ད་ལ་མེད་ད། ཡར་གྱི་ཞུགས་འགྲོ་ད། དེ་ཆེ་དེ་ཆེ་ཆེན་པོ་ཆེ་རེད། དྲན་པ་སུས་མ་ར། ཨན་ཅེ་ཡུ་ཊུབ་ལྟ་ལོ། ཨན་དྲན་པ་སུས། དེ་གི་ལིང་བཏང་ས་དེ། ང་ཚོ་ཉི་མ་གཅིག་གི་ལིང་བཏང་ང་བྱོན་ད། དེ་སྙིང་རྗེ་ལ། མི་ཚང་ཀ་ཞུ་ད། ན་ཙི་མོ་ཙི། རྣམ་པ་ཚོ་མཁྱེན་ཡོད་དེ་ར་སི་ཀིན་བོན་ལ། སྔོན་མ་ང་འཛིན་གྲྭ་ག་ཚོད་ལ་ག་ཡེ་ཀློག་ཐུབ་ན་ལ། ཁོ་གི་ཡ་བྲིས་རྒྱུ་དེ་ཡོད་ཡ། དེ། ར་སི་ཀིན་བོན་རའི་ཊར་དེ། ཁོ་མ་སུ་རི་དེ་ད་ཧོ་ཡ། ཁོ་བུག་སི་ཊོར་དེ་ལ། སྙིང་རྗེ་མོ་ཞིག་མ་ཐང་བར་ཅེ་ཟ་ང་ཚེ་ཚེ་ལེན་པ། ད་སྐར་མ་གཅིག་འགྲོ་དོན་དོན། ད་ང་ཚོ་ག་ཅི་ས་ས་སླེབས་སོང་། ཚང་མ་བཞུགས་འདུག་ད་ཨ་མ་དེ། བ་ཚོ་ཡ་ནི་སླེབས་ར་ཡ། གེང་འདི་འགྲོ་ཐང་བར་ཤི་སོ་ཡ། གེང་མང་པོ་རེད། མ་སི་ཤི་ཏང་ནི་ཧིལ་གང་ཆ་ཡོད་ར་འདི་ག། ན་ང་ཚོ་ཁ་ལག་ཟ་སླེབས་སོང་། འདིར་བསྡད། ཧོ་ཊེལ་ཨར་བན་ལ་ཞིག་དེ་ལ་ཟ་ཡིན་པ། དེ་ལ་ཁ་ལག་ཟ་ཡིན། པན་ཇབ་རེ་སི་ཊོ་རན། ནང་ལ་ཛི། དེ་ང་ཚོ་ནང་ལ་སླེབས་སོང་ཧོ་ཊེལ་ནང་། ད་ཁ་ལག་ང་འདི་ཤི་ཨ་ཅག་ཧོ་ཊེལ་ཡག་པོ་འདུག་ཡ། ཧོ་ཊེལ་ལ་འདི་ཤི་རེ་སི་ཊོ་རན་ཡག་པོ་འདུག་འདི་སྒང་ལ་ཡི་འདི་ས་འདུག་ཡ། འདི་ས། འདིའི་སྒང་དེ་ལ། ཡིན་ནའི་ང་ཚོ་བར་ལ་བསྡད་པ། ད་ལྟ་རང་ངའི་པི་ཆ་ཨིས་སོ། པ་ལགས་ནི་བི་སི་རེད་ཤག་ད་ང་ཚོ་ཁ་ལག་ཨོ་ཌར་བྱས་པ་ཁ་ལག་སྒུག་ཡོད། ཇུས་ཏེ་ལེ་ཚིག་Garlic naan, veg biryani, chicken དང་མ་ཊན་བྱས། ད་དེ་ཟ་ཡིན། དྲ་རྒྱ་ནང་བལྟས་པ་ཁ་ལག་ཅིག་རི་བིའུ་འདི་ཚོ་ཡག་པོ་འདུག་ཡ། འདི་ལ་ཡིན། ད་ཁ་ལག་ཟ་ཡིན་འདུག་སོ། པ་ལགས་ཁ་ལག་འདི་བྱུང་སོང་། ཞིམ་པོ་ད། ཨ་མ་ཁ་ལག་འདི་བྱུང་སོང་། ཞིམ་པོ་ད་འདྲེ་འདི། ན་ཟ་ཟ། ཏག་ཏག་རོ་རེད་ཏག་ཏག་སྡུག་ཅག་སྡུག་ཅག་མི་འདུག་ཡག་པོ་ཡག་པོ་མི་འདུག་ཏག་ཏག་ཨ་ས་དེ་ད་བྲི་ཡ་ཡིན་འདུག་བི་རི་ཡ་ནི་ཡ་འདི་རུ་རེད་ད། བི་རི་ཡ་ནི་ད་སའུ་ད་ཞིམ་ཤོས་ནོར་ལ་ཞིམ་པོ་ཡོད་པ། བི་རི་ཡ་ནི་ཅི་དང་ཞིམ་པོ་ཚང་མ་ཏག་ཏག་རེད། ཞིམ་པོ་བྱུང་སོང་། པ་ནི་པི་ལ་སྐྱི་ལོ་ལོ་ཕྱིན། ལགས་སོ། ནམ་སྟིང་རིང་ཆེ་རོ། བཱའི་བཱའི་ལབ། ཨ་སི་མ་འདི་དེ། ཨ་ལས། གང་ཏིས་དོ་ལས། འགྲོ་འགྲོ། དེ་མི་ལས་པ་ལ་གང་། ད་རུམ་ནང་ལོག་འགྲོ་ཡོད་ས། ད་གོ་ད་ཀྱི་མྱོ་ད། ཅི་གང་ས་ག་རེ་འབའ་རླུང་བུ་གྲང་མོ་ད་ཡ། འདི་གང་ཡང་བང་གོ་ཁྱང་ངེ་རོ་ཤི་སི་ཡ་ཡ། ཐེ་པི་གང་ས་ག་རེ་ཡིན་ལེ། ད་རུམ་ན་རང་ས་ལོག་དེ་ཡོད། ལེ་ཨ་མ། སྙིང་རྗེ་ར་ཐུང་བིའུ། Wow, night view. འདི་བ་འདི་ཚོ་ཡ་དེ་ར་དུ་རེད་ས་ཨ་མ་ཡི། ཊུ་རི་སི་མང་པོ་ཞུགས་ལེ་ད། ཏིང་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 ། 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 འགྲོ་བ་ལ། ལ་ད་དགོང་དག་སྙིང་རྗེ་རེད། ཆུ་ཚོད་8་པ་ཟིན་ཚར་ཤག་ད་ནང་ལ་ལོག་བསྡད་ཡོད། རིག་ཤ་སྐད་ཆ་དྲིས་ཏེ་ཤི། ག་ཚོད་ལ། ཕ་ཡི་བར་དུ། འགྲོ་ད་ཧ་ཡ་མ་ད། བདེ་ཆེན། བདེ་ཆེན་བེད་གོ་ཐོན་སྟེ། ཨོ་བདེ་ཆེན། ཨོ་བདེ་ཆེན། རིག་ཤ་ལ་འགྲོ་དེ་ཡོད། ཡ་ཡ་རྣམ་པ་ཚོ་བརྙན་ཐུང་ཐམ་པ་ད་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ནང་མཇལ་ཡོང་།